བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་དེ་ད་འཛམ་བུ་གླིང་འདིའི་སྟེང་ལ་ཡ་རྒྱལ་ཁབ་ཁག་མང་པོ་ཡོད་རེད་པ། དེའི་ནང་ལོགས་ནས་ཨ་ནི་ཇ་པན་ཚུད་པའི་ཨ་ནི་རྒྱལ་ཁབ་ཁག་ཅིག་མི་ཚེ་རིང་ཤོས་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་བ་ཆགས་ཀྱི་ཡོད། ད་སྤྱིར་བཏང་འཛམ་བུ་གླིང་གི་འཕྲོད་བསྟེན་ལྷན་ཁང་WHO་ཡོད་རེད་པ། མི་སྤྱི་ཡོངས་ཀྱི་མིའི་མི་ཚེའི་རིང་ཚད་དེ་ཨ་ནི་ལོ་73་གྱི་གཡས་གཡོན་ལ་རེད་དོ་བ། ད་ཇ་པན་རེད། སན་མ་རི་ནོ། སིང་ག་པོར། ཧོང་ཀོང་། ད་ག་ནང་བཞིན་པ་མོ་ན་ཀོ་རྒྱལ་ཁབ་ཡིན་པ་ཡིན་ན། མི་དེའི་གི་ཚད་གཞི་དེ་ལོ་85འི་སྒང་ལ་རེད་དོ་བ། ལྷག་པར་དུ་ཇ་པན་ཆ་བཞག་རོགས་བྱས་ན་ཁ་སང་ཉེ་ཆར་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཨ་ནི་མི་ལོ་100་བརྒལ་བ་འབུམ་གཅིག་ལྷག་འདུག་ཟེར་ཐོན་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ལོ་ཆེ་ཤོས་དེ་ཨ་ནི་བུད་མེད་ལོ་114་བརྒལ་བ་ཞིག་རེད་དོ་བ། ད་ཉམས་ཞིབ་པ་དང་ཆེད་ལས་པ་ཚོས་གསུང་ཡ་ལ་ཡ་ང་རང་ཚོའི་གཟུགས་པོ་ལ་ཡ་ན་ཚ་ཕལ་ཆེ་དེ་ང་རང་ཚོའི་གཟུགས་པོའི་གི་ལྗིད་ཚད་དེ་ཨ་ནི་ཚད་ལས་བརྒལ་བ་རུ་བྱས་ན་ཨ་ནི་ད་མང་པོ་ཡོང་གི་འདུག་བ། དཔེར་ན་སྙིང་ནད་རེད། ད་ག་ནང་བཞིན་པ་ད་ཀེན་སར་གྱི་གྲས་ཡོད་རེད་བ། ད་ཇ་པན་ནང་ལོགས་ལ་ཡ་མི་ལོ་ཚེ་རིང་པོ་དེའི་གི་རྒྱུ་མཚན་གཙོ་བོ་གཅིག་སྙིང་ནད་དེ་ཨ་ནི་ཞེ་དྲག་ཉུང་ཉུང་རེད་འདུག་བ། ད་ལྷག་པར་དུ་བུ་མོ་ཚོའི་ནང་ལོགས་ལ་ཡ་ནུ་མའི་ཀེན་སར་དང་བུ་ཚོའི་ནང་ལོགས་ལ་ཡ་ཨ་ནི་པྲོ་སི་ཊེཊ་ཀེན་སར་ཡོད་རེད་བ། དེ་ཚོ་ཞེ་དྲག་ཉུང་ཉུང་རེད་འདུག་བ། མི་མང་ཆེ་ཅིག་རྒྱགས་པ་མེད་པ་བྱས་ནས་ཨ་ནི་རན་པོ་རེད་འདུག་བ། ཨ་ནི་ཁ་ལག་ཆ་བཞག་པ་རུ་བྱས་ནས་ད་ནོར་ཤ་ལ་སོགས་པའི་ཨ་ནི་ཤ་ཆེན་པོའི་གྲས་དེ་ཨ་ནི་གང་ཉུང་ཉུང་བྱས། ཨ་ནི་ཉ་དང་སྔོ་ཚལ་རིགས་དེ་མང་པོ་ཞེ་པོ་མཆོད་ཀྱི་འདུག་བ། ད་ཞལ་ལག་མཆོད་དུས་ཡིན་པ་རུ་བྱས་ནས་ཞལ་ལག་མང་མ་དྲགས་པ་བྱས་ནས་ཉུང་སི་མཆོད་ཡས་ཀྱི་གོམས་གཤིས་ཡོད་ཡོད་དེ་འདྲ་ཞིག་རེད་ཤག་ཨ་ནི་གཞུང་གི་ངོས་ནས་ཡིན་ནའི་ཁ་ལག་ཐད་ལ་ཡ་སྟངས་འཛིན་དཔེ་ཤུགས་ཆེན་པོ་རེད་ཤག་ཚྭ་ཉུང་སི་རེད། ད་ག་ནང་བཞིན་པ་ཅི་ནི་ཉུང་སི། ཨ་ནི་འབུ་སྨན་འདྲ་མ་འདྲ་རྒྱལ་ཁབ་ཕྱི་ལོགས་ཁག་ནས་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡ་ཚུར་ཁ་ལག་དེ་འདྲ་ཡོང་གི་འདུག་ན་ཨ་ནི་ས་མཚམས་ལ་ཡ་རྟོག་ཞིབ་དོ་དམ་པོའི་སྒོ་ནས་བྱེད་ཀྱི་འདུག་བ། ད་གལ་སྲིད་ཚད་དེ་ཏག་ཏག་ལོངས་ཀྱི་མེད་པ་ཡིན་ན་ལམ་སང་ཕར་སློག་ཨ་ནི་དེ་འདྲའི་གི་ཨ་ནི་སྤུས་དག་པོ་ཞིག་འདུག་བ། ད་འདི་ག་ལས་ཁོང་ཚོའི་གི་འཕྲོད་བསྟེན་ལྟ་སྐྱོང་ལ་ཆ་བཞག་པ་རུ་བྱས་ན་རེད་བ། ཅིག་ད་གཞུང་གི་ངོས་ནས་ཅིག་སྨན་གྱི་གྲས་དེ་ཚང་མ་ད་རིན་པ་སྤྲད་མ་དགོས་པའི་ཐོག་ནས་ཨ་ནི་ཏོག་ཙམ་སྨན་བཅོས་གནང་གི་འདུག་བ། ད་འདི་ཡང་ཅིག་ཁེ་ཕན་ཆེན་པོ་ཞིག་བཟོ་གི་འདུག་མི་མང་ཚོ་ཆ་བཞག་པ་ཡིན་ནའི་སོ་སོའི་གཟུགས་པོ་ལ་ཡ་འཁྲུག་ཆ་དོད་པོ་ཡོད་མཁན་ཅིག་རེད་ཤག་ལུས་རྩལ་རྩེ་དགོས་མཁན། ད་ལས་ཀ་ལ་འགྲོ་དུས་ཡིན་ནའི་ཅིག་གི་རྐང་ག་རེ་བཏང་ཡ་རེད། ཨ་ནི་གོམ་པ་རྒྱག་ཡ་རེད། སོ་སོའི་མོ་ཊ་མེད་པ་བྱས་ནས་ཨ་ནི་གཞུང་གི་སྤྱི་སྤྱོད་ད་དེ་རླངས་འཁོར་ཡོད་རེད་བ། བཱས་དེ་འདྲའི་ནང་ལ་ཕེབས་ཡ་རེད། དེ་འདྲའི་གི་ཨ་ནི་གཟུགས་པོ་ལ་ཡ་འཁྲུག་ཆ་དོད་པོ་ཅིག་རེད་འདུག་བ། འདིའི་ཞོར་ལ་བརྙན་ཐུང་འདི་དང་འདྲ་བའི་ཨ་ནི་ཤེས་བྱ་དང་འབྲེལ་བ་ཡོད་པའི་བརྙན་ཐུང་མང་པོ་ཅིག་ང་ཚོའི་ཡུ་ཊུབ་ཅེ་ནལ་ནང་ལ་ཡོད། ད་ང་ཚོ་བརྗོད་གཞིའི་སྟེང་ལ་རང་ལོག་ཕར་ཡིན་ད། ད་ཁོང་ཚོའི་ནང་ལོགས་ལ་དམིགས་བསལ་གཅིག་ག་རེ་འདུག་ཞུས་པ་ཡིན་ན་རེད་བ། ད་རྒྱལ་ཁབ་ཡོངས་རྫོགས་ཁོ་རས་གཅིག་ལག་བསྟར་བྱེད་ཀྱི་ལུས་རྩལ་ཅིག་རེད་ཤག་རེད་བ། ད་དེ་ཁོང་ཚོའི་གི་གཟུགས་མཐོང་རླུང་འཕྲིན་རེད། ད་ག་ནང་བཞིན་པ་ད་རེ་ཌི་ཡོ་དེ་འདྲ་བརྒྱུད་ནས་དེ་མ་ད་རྒྱང་སྲིང་བྱེད་ཀྱི་འདུག་ད་མི་མང་ཚོ་ཡིན་ན་སོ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 ་ནང་རེད། ད་ག་ནང་བཞིན་པ་ད་གླིང་ག་དེ་འདྲ་འཛོམས་བྱས་ནས་ད་མཉམ་དུ་ལུས་རྩལ་རྩེ་གི་གོམས་སྲོལ་ཞིག་འདུག་བ། ད་དེ་མང་ཆེ་གིས་གནང་གི་འདུག་བ། ད་ལྷག་པར་དུ་ཇ་པན་གྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་ད་ཕན་ཚུན་གྱི་འབྲེལ་བ་ཤོར་བ་དེ་ཞེ་དྲག་གི་དམ་པོ་རེད་འདུག་བ། ད་ཁྱིམ་ཚང་ཡིན་ནའི་རེད། ཅིག་གྲོང་པ་ཡིན་ནའི་སྤྱི་ཚོགས་ཡིན་ནའི་ད་ཅིག་ཕར་ཚུར་ངོ་ཤེས་པ་མང་པོ་ཡོད་མཁན། ཅིག་ག་དུས་ནས་ཕར་ཚུར་བསྟུན་དགོས་མཁན་གྱི་ཅིག་འབྲེལ་བ་དམ་ཟབ་ཡོད་མཁན་ཞིག་རེད་ཤག་ད་འདི་ཚན་རིག་པ་དང་ཉམས་ཞིབ་པ་མང་པོ་ཅིག་གིས་ག་དུས་ནས་དུས་རྒྱུན་དུ་གསུངས་བསྡད་ཀྱི་ཡོད་རེད་བ། ད་སྤྱི་ཚོགས་ནང་ལོགས་ཅིག་འབྲེལ་བ་བཟང་པོ་དང་ཕར་ཚུར་ག་དུས་ནས་ཧ་ཧུ་བྱས་བསྡད་པ་ཡིན་ན་ལུས་ལ་ན་ཚ་ཉུང་བ་ཙམ་མ་རེད། སེམས་ཁམས་ཡིན་ནའི་ཨ་ནི་སྐྱིད་པོ་ཡོང་གི་རེད་ཅེས་ནས་གསུང་གི་ཡོད་རེད།